བོད་བརྒྱུད་ནང་བསྟན་ནས་བྱུང་བའི་ཤེས་རབ་དང་སྙིང་རྗེའི་སྐོར་གྱི་བགྲོ་གླེང་ཞིག་རེས་གཟའ་སྤེན་པའི་ཉིན་ས་གནས་ནིའུ་ཡོག་ཏུ་ཡོད་པའི་ལོང་ཨའི་ལན་སི་ཊི་ནང་དུ་མཛད་སྒོ་གཟབ་རྒྱས་ཤིག་ཞུས་གནང་སོང་། ཐེངས་འདིའི་བགྲོ་གླེང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་600་འཁོར་བ་དང་བསྟུན། ས་གནས་ནིའུ་ཡོག་ཏུ་ཡོད་པའི་སེར་བྱེས་ནང་བསྟན་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག། ཚོགས་བཅར་བ་བགྲེས་གཞོན་ཡོངས་ལ་ཐོག་མར་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ནས་ནང་ཆོས་ཀྱི་གོ་རྟོགས་གང་མང་སྤེལ་དགོས་ཡོད་པའི་བཀའ་དགོངས་ཕེབས་པ་བཞིན། དེ་རིང་གི་བགྲོ་གླེང་འདི་བརྒྱུད་མི་མང་རྣམས་ལ་རྗེ་རིན་པོ་ཆེའི་གསུང་ལྟར་ཟབ་པོ་མང་པོ་ཡོད་པའི་ནང་ནས་ཤེས་རབ་དང་སྙིང་རྗེ་དེ་ནི་གོ་རྟོགས་སེལ་སླ་བ་ཞིག་ཡིན་དུས། དེ་རིང་གི་བགྲོ་གླེང་འདི་གོ་སྒྲིག་ཞུས་ཡོད་པ་ས་གནས་ནིའུ་ཡོག་ཏུ་ཡོད་པའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཕྱག་མཛོད་དགེ་བཤེས་ངག་དབང་བྱང་ཆུབ་ལགས་ནས་འགྲེལ་བརྗོད་ཞུས་གནང་སོང་། ཡོངས་གྲགས་ལ་ད་མི་གི་གཅིག་གི་སོ་སོ་གི་གོ་བདེ་བ་དང་རེད་བ། ཨ་ནི་གཅིག་གི་རྗེ་རིན་པོ་ཆེ་གི་ད་གཅིག་གི་གསུང་ནང་ལོགས་ལ་ད་གཅིག་གསུང་ཞེ་པོ་ཅིག་ད་ཟབ་པོ་དེ་འདྲ་ཡོད་དུས་ཙམ་པ་ལ་ད་མང་པོ་ཅིག་གི་ཡང་ནི་གཅིག་གི་གསུང་ང་རང་ཚོ་གཅིག་གི་རྒྱས་པོ་དེ་འདྲ་བྱས་པ་འདྲ་བྱས་ན་ཡང་གཅིག་མ་གོ་བ་འདྲ་བོ་དང་དེ་འདྲ་ཡོང་དུས་ཙམ་པ་ལ་ད་ད་ལྟ་གི་གཅིག་དམིགས་བསལ་གྱི་ད་ཤེས་རབ་དང་ཨ་ནི་སྙིང་རྗེའི་སྒང་ལ་གཅིག་ཕྱོགས་ཡོང་ས་ནས་མདོར་བསྡུས་ན་འདི་ནང་ལ་གནས་ཀྱི་ཡོད་ཙང་ཨ་ནི་དེ་འདྲས་ཅིག་ད། སྙིང་རྗེ་དང་ཤེས་རབ་ཟུང་འབྲེལ་གྱི་ཐོག་བགྲོ་གླེང་ཞུས་པ་དེས་ལོ་རྒྱུས་ཀྱི་ཐོག་རྗེ་རིན་པོ་ཆེ་གང་ཡིན་མིན་གྱི་འབུར་སུ་ཐོན་པ་མ་ཟད། ཁོང་གི་གསུང་རབ་ནས་ཉིན་རེའི་མི་ཚེའི་བསམ་བློའི་ཐད་ལེགས་ཆ་གང་མང་ལེན་རྒྱུ་ཡོད་པ་དང་། ལྷག་པར་ད་ལྟ་སྤྱི་ཚོགས་ཟང་ཟིང་འདིའི་ཐོག་དགོས་མཁོ་ཡོད་པ་དང་ཕན་ཐོགས་ཡོད་པ་ཞིག་ཡིན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་འགྲེལ་བརྗོད་ཞུས་གནང་སོང་། བོད་རིགས་ཆ་བཞག་པ་ཡིན་ན་གཞོན་སྐྱེས་མང་པོ་རེད། ཨ་ནི་ལྷག་པར་དུ་ད་ལྟ་ནུབ་ཕྱོགས་པའི་ཅིག་རྗེ་འཇམ་མགོན་བླ་མའི་བསྟན་པ་ལ་དད་པ་ཡོད་མཁན་མང་པོ་ཅིག་སླེབས་ཡོང་དུས་ག་ལ་ཁོང་ཚོས་ཡང་ཅིག་རྗེ་རིན་པོ་ཆེ་གི་གསུང་རབ་ལོ་རྒྱུས་ཀྱི་ཆ་ནས་རྩ་ཆེན་པོ་རེད་ཟེར་བ་ཙམ་དུ་མ་ཡིན་པའི་ད་ལྟའི་དུས་ཚོད་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་སྟངས་དང་མང་པོ་ཅིག་ལ་ཡ་དགོས་མཁོ་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་དང་ཨ་ནི་ལྷག་པར་དུ་རྗེ་རིན་པོ་ཆེ་གི་ཨ་ནི་བཞེད་པ་དང་གསུང་རབ་འདི་གི་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གང་ལྟར་ཅིག་འཛམ་བུ་གླིང་གི་མཁས་པ་ཆེན་པོ་ཅིག་གི་གསུང་རབ་ཡིན་པ་ཅིག་གི་བརྩི་མཐོང་ཡོང་ཡ། དེང་སྐབས་འཛམ་གླིང་འདིའི་ཕྱིའི་དངོས་པོ་ཡར་རྒྱས་རྒྱ་ཆེར་འགྲོ་བཞིན་ཡོད་པ་དང་། ནང་སེམས་ཀྱི་ཡོན་ཏན་བྱམས་བརྩེ་དང་སྙིང་རྗེ་ཇེ་ཞན་དུ་འགྲོ་བཞིན་ཡོད་པའི་སྐབས་ལ། སྐྱེ་བོ་ཕན་ཚུན་བར་གྱི་བྱམས་བརྩེ་དང་སྙིང་རྗེ། ཤེས་རབ་བཅས་གོང་འཕེལ་གྱི་སླད་མཁས་པའི་བགྲོ་གླེང་ཚོགས་ཆེན་འདི་ལྟ་བུ་ཞིག་ཚོགས་གནང་བ་ལ། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་བཀྲ་ཤིས་སྨོན་ཚིག་དང་ཐུགས་རྗེ་ཆེ་ཞུས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུས་གནང་སོང་། ཡང་ནིའུ་ཡོག་འདུས་ཟུར་རྣམས་ནས་རྒྱལ་བའི་བརྟན་བཞུགས་ཀྱང་ཕུལ་སོང་། སྔ་དྲོའི་མཛད་སྒོ་གྲུབ་པའི་རྗེས་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བོད་བརྒྱུད་ནང་བསྟན་ནས་བྱུང་བའི་ཤེས་རབ་དང་སྙིང་རྗེའི་སྐོར་གྱི་བགྲོ་གླེང་འདི་མུ་མཐུད་ནས་ཞུས་གནང་ཡ་རེད་ཤག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།